ལྷན་རྒྱས་ཚོ་ཁམས་བཟང་། ང་ད་རེས་དཀར་མཛེས་རྫོང་ལ་ཡོད། ད་རེས་དཀར་མཛེས་རྫོང་ནང་ལོགས་ལ་འཆམ་འཆམ་བྱེད་དུས་གྲོང་ཚོ་སྙིང་རྗེ་མོ་ཞིག་མཐོང་བྱུང་། ལམ་ཁ་གཙང་མ་བྱས་འདུག་སྒོ་རའི་ནང་ལོགས་ལ་ཤིང་དང་དེ་གའི་གྲ་འགྲིག་པོ་བྱས་བཞག་ཤག་འདུག་དེ་མ་ཚད་མི་ཚང་དང་སྒོ་འགྲམ་ལ་མེ་ཏོག་འདྲ་མིན་སྣ་ཚོགས་བཏབ་བཞག་ཁྱེད་རང་ཚོ་གཟིགས་གནང་དང་། ཡ་དེ་མེ་ཏོག་དེ་ངའི་ཏོག་ཏོག་དང་མཚམས་ལ་མེ་ཏོག་དེ་ང་ཚོ་ངོ་ཤེས་འདུག་མེ་ཏོག་དེ། ཨོ། དཀར་མཛེས་རྫོང་གི་ད་ལྟ་མེ་ཏོག་གྲོང་ཁྱེར་བཟོ་གི་ཡོད་རེད་ཟེར། དངོས་གནས་ད་རེས་འདྲ་སེ་འཆམ་འཆམ་བྱེད་དུས་དངོས་གནས་མེ་ཏོག་གྲོང་ཁྱེར་གྱི་སྣང་བ་རེ་ཞིག་འདུག་ཁྱེད་རང་ཚོ་སྣང་བ་བྱུང་བས་གྲོང་ཚོ་འདིའི་མི་ཚང་གང་པོའི་ཁང་པ་སྙིང་རྗེ་མོ་ཞིག་ནང་བཟོས་ཤག་འདུག་སྒོ་རའི་ནང་ལོགས་ལ་ཁམ་བུ་མེ་ཏོག་དང་ཀུ་ཤུ་མེ་ཏོག་དང་འདྲ་མིན་སྣ་ཚོགས་བཏབ་ཤག་ཨ་ནི་ད་གཞན་ཡུལ་ལ་ལས་ཀ་བྱེད་ཡག་དུས་ཚོད་རྒྱུན་རིང་དྲགས་ན། དངོས་གནས་ཕ་ཡུལ་གྱི་འདྲ་ལྷོད་ལྷོད་ཀྱི་གྲོང་ཚོའི་འཚོ་བ་ཞིག་ནང་དྲན་ཡོང་གི། ཐག་རིང་གི་ཁྱེད་ཚོ་ལ་ང་དང་འདྲ་འདྲ་ཕ་ཡུལ་དྲན་གྱི་ཡོད་ཀྱི་རེད། ཨ་ནི་དེ་རིང་ངའི་བརྙན་ཐུང་འདིས་ཁྱེད་རང་ཚོ་ཕ་ཡུལ་གྱི་སྣང་བ་ཞིག་སྤྲད་ཤོག